རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཟླ་བ་འདིའི་ཚེས་22ཉིན་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་20པ་མཇུག་བསྒྲིལ་ནས། ཞི་ཅིན་ཕིང་གིས་རྒྱ་ནག་གི་སྲིད་འཛིན་གྱི་དུས་ཡུན་གསུམ་པ་མུ་མཐུད་དུ་འཛིན་རྒྱུ་ཡིན་པ་མ་ཟད། རྒྱ་ནག་དབུས་དམར་ཤོག་ཚོགས་པའི་ཆབ་སྲིད་ལྷན་ཁང་གི་རྒྱུན་ལས་མི་སྣ་བདུན་གྱི་ཁོངས་སུ་ཚང་མ་ཞི་ཅིན་ཕིང་གི་ཕྱོགས་གཏོགས་མི་སྣ་ཤ་སྟག་ཡིན་པ་རེད། དེ་བས་ཞི་ཅིན་ཕིང་གི་དབང་ཆ་གཅིག་སྡུད་ཀྱི་ནུས་པ་ཆེ་རུ་ཕྱིན་ཡོད་པ་རེད་ལ། རྒྱ་ནག་དམར་ཤོག་ཚོགས་པ་གུང་ཁྲན་ཏང་གི་ལོ་རྒྱུས་ཁྲོད་དུ། མའོ་ཙེ་ཏུང་ཕུད་པའི་དབང་ཤུགས་ཆེ་ཤོས་ཀྱི་འགོ་ཁྲིད་དེ་ཆགས་རྒྱུ་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་ཀྱི་འདུག་མ་འོངས་པའི་ལོ་5གི་དང་10གི་ནང་ལ་ཞི་ཅིན་ཕིང་གིས་བོད་ཐེ་བའི་གྲངས་ཉུང་མི་རིགས་ཀྱི་ཐོག་འཛིན་པའི་སྲིད་ཇུས་དང་། རྒྱལ་སྤྱི་དང་རྒྱ་ནག་གི་ནང་ཉེན་འཕྲིན་ཐབས་དང་གདོང་ལེན་བྱེད་པའི་གནད་དོན་ག་རེ་ཡོད་པ་སོགས་ཀྱི་ཐད་ལ་གླེང་མོལ་ཞུ་རྒྱུ་ཡིན། དེ་རིང་ང་ཚོའི་སྐུ་མགྲོན་ན་བོད་རྒྱའི་གནད་དོན་ཉམས་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་པར་སྒེར་གཙོ་འཛིན་བུ་ཆུང་ཚེ་རིང་ལགས་རྣམ་པ་གཉིས་ཀ་སི་ཀེབ་བརྒྱུད་ལས་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ཀ་དེ་རིང་ང་ཚོ་གླེང་མོལ་གྱི་ལས་རིམ་འདི་ནང་ཕེབས་པ་ལ་ཐུགས་རྗེ་ཆེ། སྐུ་ཁམས་བཟང་། སྐུ་ཁམས་བཟང་། ད་ང་ཚོ་གསར་འགྱུར་བརྒྱུད་ལམ་ཀུན་ནས་མཐོང་བ་རེད། རྒྱ་ནག་གི་སྐད་གྲགས་ཆེ་བའི་གུང་ཁྲན་ཏང་གི་ཚོགས་ཆེན་ཐེངས་20པ་མཇུག་བསྒྲིལ་ནས། ད་རྒྱ་ནག་གི་འགོ་ཁྲིད་དེ་ཚོ་ཕལ་ཆེར་གཏན་འཁེལ་ཡོད་པ་རེད། ད་འདས་པའི་ལོ་ཁ་ཤས་ཀྱི་རིང་གནད་དོན་དབྱེ་ཞིབ་པ་ཚོ་གིས་མང་པོ་ཅིག་བཤད་ལས། ད་ཞི་ཅིན་ཕིང་གི་སྲིད་འཛིན་གྱི་དུས་ཡུན་གསུམ་པ་འཛིན་གྱི་རེད་ཟེར་ཡ་དེ་ད་ཚང་མ་དོན་ཐོག་བ་འཁྱོལ་ཡོད་པ་རེད། ད་ཡིན་པ་ཡིན་ན་ཡང་གནད་དོན་དབྱེ་ཞིབ་པ་མང་པོ་ཅིག་བསམ་བློ་འདས་པ་ཅིག་ལ། ད་ལྟའི་བར་དུ་གུང་ཁྲན་ཏང་གི་ནང་ལོགས་ན་ཅིག་ལྟ་བ་མི་མཐུན་པ་དང་ཤོག་ཁག་ཁ་ཤས་ཁ་ཤས་ཅིག་ཡོད་པ་ཅིག་མཉམ་འབྲེལ་གྱི་སྲིད་གཞུང་ཅིག་བཙུགས་བསྡད་ཀྱི་ཡོད་པ་རེད། དེ་ད་ཐེངས་ཡིན་ན་ད་ཞི་ཅིན་ཕིང་གི་གུང་ཁྲན་ཏང་གི་ནང་ལོགས་ནས་ར་ཁོ་རང་གི་ལྟ་བ་མ་མཐུན་པའི་ཤོག་ཁག་གཞན་པ་ཚང་མ་བེད་སྤྱད་ནས། ད་ཆབ་སྲིད་རྒྱུན་ལས་མི་བདུན་ཚང་མ་ཁོ་རང་གི་མི་རྐྱང་རྐྱང་བདམས་ཡོད་པ་རེད། ཨ་ནི་ཀུན་དགའ་ལགས་ཁྱེད་རང་གིས་དེའི་སྒང་ལ་ག་རེ་དགོངས་ཀྱི་འདུག་ཁ་སང་ཚོགས་འདུ་མ་ཚོགས་སྔོན་ནས་བྱས་བྱས་དཔེར་ན་ཡོངས་གྲགས་ལབ་ཡ་གཅིག་ལ་ཡ། ཨ་ནི་ཆབ་སྲིད་གྲོས་ཚོགས་ཚོགས་གཙོ་ཝང་ཡང་ཡིན་པ་ཡིན་ན་སྲིད་བློན་ཆགས་ཀྱི་རེད་ཞེས་ཚང་མས་དེ་ལབ་རེད་ལ། ཚོད་དཔག་དེ་བྱེད་ཀྱི་ཡོད་རེད། དཔེར་ན་ལི་ཁེ་ཆང་བསྡད་ཀྱི་རེད། བསྡད་ཀྱི་མ་རེད། སྣ་ཚོགས་ཡོང་གི་ཡོད་རེད། ད་ཡིན་ནའི་ལས་ད་རེས་ཀྱི་གནས་ཚུལ་འདིའི་ཐོག་ནས་ག་རེ་གསལ་པོ་ཆགས་པ་རེད་ཟེར་ན། ཁ་སང་ཚོགས་ཆེན་20ཐམ་པ་མ་ཚོགས་གོང་ལ་ཡ་སྐབས་19པའི་ཚོགས་འདུ་ཐེངས་བདུན་པའི་གྲ་སྒྲིག་ཚོགས་འདུ་རེད། ད་ག་ནང་ལྟར་ཞི་ཅིན་ཕིང་གིས་ད་ག་ད་དབང་ཤུགས་འདི་ཆེན་པོ་ཆགས་པ་གཅིག་དང་། ཨ་ནི་མ་འོངས་པའི་ལོ་ཟླའི་ནང་ལོགས་ལ་ཡ་ད་རྒྱ་ནག་གི་ཁ་ཕྱོགས་ག་འདྲས་ཅིག་ཁྲིད་པ་ཡིན་ནའི། ཞི་ཅིན་ཕིང་གིས་ག་རེ་ལབ་ཡིན་ནའི་ཚང་མས་འདི་མཉམ་དུ་རྗེས་སུ་འབྲང་གི་རེད་ཟེར་ཡ་རབ་ཅིག་དེ་འདྲས་ཅིག་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་ད་རེས་འདི་ནང་ལ་ཡ་ཡ་མཚན་པོ་ཡོང་ཡ་འདི་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་ན། དཔེར་ན་མི་ཚང་མས་རེ་བ་རྒྱག་ཡག་གི་མི་གསུམ་ཅོག་དེ་ནང་སླེབས་ཡོད་མ་རེད། དཔེ་ཆ་བཞག་པ་ཡིན་ན་གཅིག་ཝང་ཡང་རེད། གཉིས་ལི་ཁེ་ཆང་རེད། གསུམ་པ་དེ་ཨ་ནི་སྔོན་མ་གི་གཞུང་རྙིང་པའི་སྐབས་ཀྱི་བོད་ལ་རྒྱུན་རིང་པོ་བསྡད་པ་དེ་སྲིད་བློན་གཞོན་པ་ཧུ་ཁྲུན་ཧྭ། ཁོང་ཚོ་གསུམ་ཅོག་ལོ་དེ་ག་རེ་ཟེར་ན་དམར་ཤོག་གཞོན་ནུའི་ཚོགས་པའི་ཁོངས་ཆགས་ཀྱི་ཡོད་རེད། ད་ཁོང་ཚོའི་སྒང་གི་ཚབ་མཚོན་མཁན་གྱི་མི་རེད་དེ་ཧུའུ་ཅིན་ཐའོ་རེད། བྱས་ཙང་དེ་འདྲ་ཡིན་དུས་དམར་ཤོག་གཞོན་ནུའི་ཚོགས་པའི་མི་གཅིག་ཀྱང་མ་སླེབས་པ་དེ་ད་ད་རེས་ཚང་མས་ཚོགས་འདུའི་ནང་ནས་ད་ཡ་མཚན་ཤོས་ཅིག་དང་ཧང་སང་དགོས་ཡག་གི་གནས་ཚུལ་ཅིག་དེ་རེད་ཟེར་ལབ་གི་ལ། ང་ཚོས་བལྟས་པ་ཡིན་ནའི་ལས་ཝང་ཡང་སླེབས་ཀྱི་རེད་བསམ་བསམ་དེ་དྲན་ཡོད་རེད། དྲང་པོ་བཤད་པ་ཡིན་ན་ག་རེ་ཟེར་ན་ཚང་མས་དེ་ངོས་འཛིན་ཅིག་ད་ཡིན་ནའི་ལས་མཐའ་མ་དེ་མ་སླེབས་པ་ཡིན་དུས་ཞི་ཅིན་ཕིང་གི་འོག་གྲབས་སྒྲིག་ཡག་དང་ཁོ་རང་གི་བསམ་བློའི་ནང་ལ་ཡོད་པ་ཆ་ཚང་དེ་ད་རེས་འགྲུབ་པའི་བཟོ་འདྲ་ཆགས་ཡོད་རེད། རེད། བུ་ཆུང་ལགས། ད་རྒྱལ་སྤྱིའི་སྒང་ནས་འདི་ལ་ག་རེ་ཟེར་གྱི་ཡོད་རེད། ད་ཞི་ཅིན་ཕིང་གི་དབང་ཆ་ཤུགས་ཆེ་རུ་ཕྱིན་ཡ་རེད། ཨ་ནི་སྤྱིར་བཏང་ཡིན་ན་ད་འཛམ་གླིང་རྒྱལ་སྤྱིའི་སྒང་ན་ཅིག་གུང་ཁྲན་ཏང་གི་ལྟ་བ་དང་ད་མ་རྩ་རིང་ལུགས་ཀྱི་ལྟ་བ་ཟེར་ནས་ཨ་རི་དང་རྒྱ་ནག་གཉིས་ཀ་ཡིན་པ་ཡིན་ན་ད་ལྟ་ཡིན་ན་འགྲན་རྩོད་ཀྱི་རྣམ་པ་ཅིག་ག་སོང་དུས་སྒང་ལ་ད་ཞི་ཅིན་ཕིང་གི་ཅིག་མ་འོངས་པའི་ནང་ལ་གདོང་ལེན་བྱེད་དགོས་པ་གནས་སྟངས་ག་འདྲས་ཆགས་ཀྱི་ཡོད་རེད། ད་རེས་ཚོགས་ཆེན་གྱི་ཅིག་འགྲོ་ལུགས་ཐོག་ནས་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཅིག་དོན་ཚན་གསུམ་ཐོག་ནས་ཅིག་དོ་སྣང་གནང་དགོས་ཡ་ཅིག་ཆགས་སོང་བ། གཅིག་དེ་ད་ལྟ་འགྲེལ་བརྗོད་ཞུས་པ་ནང་བཞིན། ད་ལྟ་བར་དུ་གོམས་སྲོལ་ཡོད་པ་ཅིག་ད་གཏོར་བཤིག་བཏང་བྱས། ཞི་ཅིན་ཕིང་གིས་ཅིག་ལམ་ལུགས་གསར་པ་བཟོ་འདྲ་ཅིག་གཏན་འབེབས་གནང་བྱས་འདི་འདྲ་བཟོ་འདྲ་ཅིག་བྱུང་བ་ཞིག་འདིའི་ནང་ལ་ད་ལྟ་ནམ་རྒྱུན་ཁོ་ཚོས་བཤད་ཡག་གི་ད་དཔོན་རིགས་འདི་ཚོ་དགུང་ལོ་67བར་དུ་ཡིན་པ་ཡིན་ན་ཡར་སླེབས་ཐུབ་ཀྱི་ཡོད་པ་དང་68ཡིན་ན་མར་བབས་དགོས་ཀྱི་ཡོད་པ་འདིའི་ལམ་སྲོལ་འདི་ལ་ཅིག་བརྩི་འཇོག་མ་བྱས་པ་བྱས། ད་ག་ནང་བཞིན་ཚོད་དཔག་བྱས་པའི་ཅིག་མི་སྣ་འགའ་ཤས་དངོས་གནས་ཅིག་འཇོན་ཐང་དང་ལ་སོགས་པ་འདི་འདྲས་ཀྱི་ཡོད་པ་ཡིན་པ་ཡིན་ནའི་འདི་ལ་བརྩི་འཇོག་མ་བྱས་པ་སོགས་འདི་གཅིག་ཆགས་བསྡད་ཤག་ཟེར་གྱི་འདུག་གཉིས་པ་འདི་ལ་ཞི་ཅིན་ཕིང་ཁོང་གི་ཅིག་སྐུ་དབང་འདི་ད་ཤུགས་ཆེར་ཕྱིན་གྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་དོ་སྣང་བྱུང་བ་ཅིག་འདི་ཆགས་བསྡད་ཤག་ད་ལྟ་ཁོང་ལ་གསུངས་པ་ནང་བཞིན། དམར་ཤོག་གི་ན་གཞོན་ཚོགས་པའི་ཁོང་ཚོའི་གི་ད་ཤོག་ཁག་དེ་ཆ་ཚང་ད་མེད་པ་བཟོས་པ་ལྟ་བུ་བཟོ་འདྲ་ཅིག་དེ་ཆགས་བསྡད་པ་ཅིག་མངོན་གསལ་དོད་པོ་རེད། གསུམ་པ་འདི་ལ་ད་དེ་འདྲ་ཡིན་པ་ཡིན་ན་ཡང་རྒྱ་ནག་ནང་ལོགས་ཀྱི་གནས་སྟངས་དེ་ལ་བརྟན་ལྷིང་མེད་པ་དེ་ད་རིང་གི་ཚོགས་ཆེན་གྱི་བརྒྱུད་ལམ་ཐོག་ནས་མངོན་གསལ་དོད་པོ་ཞེ་པོ་ཅིག་ལྷག་པར་དུ་ད་ལྟ་སྲིད་འཛིན་ཟུར་པ་ཧུའུ་ཅིན་ཐའོ་གི་གནས་སྟངས་འདི་ཅིག་བརྙན་འཕྲིན་རྒྱལ་ཡོངས་ཐོག་ནས་ཅིག་མཐོང་ཡ་ཡོད་པ་ཅིག་ཡིན་དུས། འདིའི་བརྒྱུད་ནས་ག་རེ་གསལ་པོ་ཁོང་སྙུང་གི་ཡོད་ནའི་རེད། ཁོང་ཆབ་སྲིད་ཀྱི་གནས་སྟངས་ཐོག་ལ་ག་རེ་ཡིན་པ་ཡིན་པ་ཡིན་ནའི་གནས་སྟངས་འདི་འདྲས་ཅིག་བྱུང་པ་དེ་གིས་ རྒྱ་ནག་གི་ཆབ་སྲིད་ཀྱི་གནས་སྟངས་དེ་བརྟན་ལྷིང་མེད་པ་དང་། ལྷག་པར་དུ་ང་ཚོ་བཀའ་མོལ་གནང་བསྡད་པའི་གི་ཉིན་མོ་ད་ག་རང་ལ་རྒྱ་ནག་གཞུང་ངོས་ཕྱོགས་ནས་ཅིག་ཡོངས་གྲགས་བྱས་ནས་ཅིག་ད་ལྟའི་ཆབ་སྲིད་ཀྱི་ཅིག་མི་སྣ་ད་205་ཁོང་རྣམ་པ་ཚོ་གནས་སྟངས་འདིའི་ཐོག་ལ་འགྲེལ་བཤད་ཤུགས་ཆེན་པོ་ཞེ་པོ་ཞིག་བརྒྱབ་ཅིག་གནང་གི་འདུག་ཁོ་རང་ཚོ་གི་ཁུངས་སྐྱེལ་ཡ་ར་ཐབས་ཤེས་གནང་འདི་ཚོའི་རྐྱེན་བལྟས་པ་ཡིན་ན། ད་རྒྱ་ནག་ཆབ་སྲིད་གནས་སྟངས་ད་བརྟན་ལྷིང་མེད་པ་ཅིག་མུ་མཐུད་གནས་ཀྱི་ཡོད་པ་ཅིག་གསལ་པོ་རེད། རེད། ཀུན་དགའ་ལགས། ད་ལྟ་འདི་བུ་ཆུང་ལགས་ཀྱིས་ཧུའུ་ཅིན་ཐའོ་གི་སྐོར་ཅིག་གསུངས་སོང་། རེད། ད་ཧུའུ་ཅིན་ཐའོ་ད་ལྟ་གི་ཚོགས་འདུ་འཚོགས་བཞིན་པའི་ཉི་མ་མཐའ་མ་དེ་ལ་ནི་ཚོགས་ཁང་ནང་ནས་ཕར་ད་བཙན་པོ་བྱས་ནས་བྲོས་ཡ་ཟེར་ན་རེད། དེ་འདྲའི་གི་གནས་སྟངས་ཅིག་བྱུང་ཡོད་རེད། ཡིན་ན་རྒྱ་ནག་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཁག་ནས་ད་ཁོ་རང་གི་འཕྲོད་བསྟེན་གྱི་གནས་སྟངས་ཀྱི་ཆེད་དུ་ནི་ཕྱི་ལོགས་ལ་འགྲོ་དགོས་བྱུང་སོང་། དེ་འདྲའི་ཅིག་ཡོད་རེད། ད་ཡིན་ན་གསར་འགྱུར་བརྒྱུད་ལམ་ཁག་དང་ཉམས་ཞིབ་པ་དེ་ཚོ་གནས་ཚུལ་འདྲ་མི་འདྲ་ཅིག་གསུང་གི་འདུག་བ། ཀུན་དགའ་ལགས་ཀྱིས་དེའི་སྐོར་ལ་ག་རེ་དགོངས་ཀྱི་འདུག་ག་རེ་ཧ་གོ་གི་འདུག་རེད། ད་དེ་གནས་ཚུལ་དེ་བྱུང་དུས་ད་རེས་ག་རེ་ཟེར་ན། དེ་བྱུང་ས་དེ་ཚོགས་ཆེན་མཇུག་བསྡོམས་ཉིན་ཀ་ཚེས་22་ཉིན་ཀ་དེ་བྱུང་བ་རེད་པ། བྱས་ཙང་འདི་འཛམ་བུ་གླིང་གིས་དོ་སྣང་བྱེད་དགོས་པའི་གནས་ཚུལ་ཆགས་པ་རེད། ད་དེ་ལ་ཡང་རྒྱ་ནག་གཞུང་གིས་དབྱིན་ཇིའི་ཊུའི་ཊར་གི་ཐོག་ལ་ཡང་ཨ་ནི་གཟུགས་པོ་བདེ་པོ་མེད་པ་ཅིག་ལ་ཡང་ཁོང་ཚོས་འགྲེལ་བཤད་བརྒྱབ་ཡོད་རེད་མ་གཏོགས། གཞུང་འབྲེལ་གྱི་རྒྱ་ཡིག་དེ་གའི་ནང་ལ་ཡང་ད་ལྟ་འདི་འདྲ་རེད་ཟེར་འགྲེལ་བཤད་བརྒྱབ་ཡོད་མ་རེད། ད་ཡིན་ནའི་ལས་ད་རང་རང་རེད། བརྙན་ཐུང་གསར་པ་དེ་འདྲ་བརྒྱབ་བྱས་སིང་ག་པོར་གྱི་གསར་འགོད་པ་དེ་འདྲ་གིས་བཏོན་འདུག་ཨ། ད་འདི་ལ་ཡང་བལྟས་ཡོང་དུས་ང་རའི་སྒེར་གྱི་ཕར་བལྟས་པ་ཡིན་ན། ད་གང་ལྟར་ཧུའུ་ཅིན་ཐའོ་ཚོགས་ཁང་ནང་ནས་ཚོགས་ཁང་ཕྱི་ལ་ཡང་གདན་འདྲེན་ཞུས་པ་ཡིན་ནའི་རེད། གང་ལྟར་བཙན་པོ་དབང་ཡོད་ཀྱིས་ཁྲིད་པ་ཡིན་ནའི་རྡོག་རྡོག་སྙིང་པོ་དེ་རྒྱུ་མཚན་དེ་ག་པར་ཐུག་ཤག་ཟེར་ན། ཁོང་ཚོའི་ཕ་གིའི་སྒྲོག་ཙེའི་མདུན་ལ་ཡོད་བསྡད་པའི་ཡིག་སྣོད་དམར་པོ་དེའི་ནང་ཤོག་བུ་དཀར་པོ་དེ་ཐུག་འདུག་ཨ། ད་ཡིག་སྣོད་དམར་པོའི་ཤོག་བུ་དཀར་པོ་དེ་ཨ་ནི་ཁ་ཤས་ག་རེ་ཟེར་ན་པར་བརྒྱབ་བྱས་པར་ཚུར་ཆེར་བཏང་བྱས་བལྟས་ཡོང་དུས་ཙམ་པ་ལ་ཡ་དེའི་ནང་ལོགས་ལ་ཡོད་པའི་མི་དེ་ཨ་ནི་ཀྲུང་དབྱང་སྒྲིག་ཁྲིམས་ཞིབ་བཤེར་ཨུ་ཡོན་ལྷན་ཁང་གི་མི་དང་། ད་ཀྲུང་དབྱང་ཨུ་ཡོན་ལྷན་ཁང་ཟེར་བའི་གཞུང་གསར་པའི་མི་205་དེའི་ཐོ་དེ་རེད་ཅེས་འདི་ལབ་ཀྱི་འདུག་ཨ། བྱས་ཙང་འདི་འདྲ་ཡིན་དུས་འདིའི་ཐོག་ནས་གསལ་པོ་ཅིག་ག་རེ་ཆགས་པ་རེད་ཟེར་ན། ང་རའི་ལྟ་སྟངས་ལ་ཡ་ཨ་ནི་ཧུའུ་ཅིན་ཐའོ་མར་འཐེན་འགྲོ་ཡ་འདི་ཨ་ནི་ག་རེ་རེད་ཟེར་ན། ཕལ་ཆེར་འདི་འཕྲོད་བསྟེན་གྱི་གནས་སྟངས་ཅིག་མིན་པ་ཅིག་གསལ་པོ་རེད་བསམ་གྱི་འདུག་རྒྱུ་མཚན་དང་པོ་དེ་ག་རེ་རེད་ཟེར་ན། ཧུའུ་ཅིན་ཐའོ་ཁོ་རང་རང་གིས་འདིའི་ནང་བལྟས་པའི་སྐབས་ལ་ཡ་མར་ཕྱི་ལོགས་ཐོན་ཡག་འདོད་པ་ཁྱོན་ནས་མེད་པ་ཅིག་ཨ་ནི་གཉིས་ནས་གང་ལྟར་ཞི་ཅིན་ཕིང་གི་སྒྲོག་ཙེའི་མདུན་ལ་ཡོད་པའི་ཤོག་བུ་དཀར་པོ་དེ་རེད། ད་ག་ནང་ལྟར་གྱི་ཧུའུ་ཅིན་ཐའོ་མདུན་ལ་ཡོད་པ་དེ་ལྟ་ཡག་འདོད་པ་ཞེ་པོ་ཞིག་ཡོང་བ་དེའི་ནང་ལ་ཡ་རེད་དེ། འདི་ཁྱོན་ནས་ལྟ་བཅུག་གི་མི་འདུག་བ། བྱས་ཙང་ད་འདི་ལྟ་མ་བཅུག་ཡག་དེ་ག་རེ་རེད་ཟེར་ཡག་གནད་འགག་གཅིག་དང་། ལྷག་པར་དུ་ཨ་ནི་སྐབས་དེ་དུས་ཚོགས་ཁང་ནང་ལ་ཡོད་པའི་གསར་འགོད་པ་ཁག་ཅིག་གིས་གནས་ཚུལ་སྤེལ་ཡག་བྱས་པ་ཡིན་ན། དེ་གནས་ཚུལ་དེ་བྱུང་པའི་སྐབས་ལ་ཡ་ཚེས་པ་22་ཀྱི་ཚོགས་འདུ་མཇུག་བསྡོམས་ཉིན་མོའི་ཆུ་ཚོད་11་ཡོལ་ཙམ་ལ་རེད་འདུག་ཨ། དེའི་ཆུ་ཚོད་11་ཡོལ་ཙམ་གྱི་ཚོགས་འདུ་དེ་སྐབས་དེ་ག་རེ་འཁེལ་བསྡད་ཡོད་རེད་ཟེར་ན། ཀྲུང་དབྱང་ཨུ་ཡོན་ལྷན་ཁང་ཟེར་དུས་གཞུང་གསར་པའི་མི་205་དེ་ནང་ཁུལ་ཚོགས་འདུ་ཚོགས་བྱས་གཏན་འཁེལ། དེའི་སྐབས་ལ་ཡ་ཚགས་པར་རྒྱབ་ནས་བཏང་གི་ཡོད་མ་རེད། བཏང་གི་ཡོད་མ་རེད། ད་དེ་ནས་འདི་གས་འདུག་ཡིན་ད་ཟེར་བྱས་ཚོགས་ཁང་ནང་ཚུར་སླེབས་ཡོང་དུས་ད་ལག་པ་བརྐྱངས་བྱས་མོས་མཐུན་ཡོད་མེད་ལབ་ཡག་སྐབས་མཚམས་འདི་ལ་ཚགས་པར་རྒྱབ་ནས་བཏང་གི་ཡོད་རེད། འོ་ད་དེ་འདྲའི་གཅིག་གི་སྐབས་ལ་ཡ་གནས་ཚུལ་དེ་བྱུང་པའི་སྐབས་ལ་ཡ་ཨ་ནི་ད་རེས་འདི་ཏན་ཏན་གྱི་ད་གང་ལྟར་ཆབ་སྲིད་ཟེར་ནས་མི་འདུག་ནང་ལོགས་ཀྱི་ཤོག་བུ་དེའི་ནང་ལ་ཡོད་པའི་ཡི་གེ་དང་མིང་ཐོ་དེ་ལ་ཡ་ཐུག་པ་དེ་གསལ་པོ་རེད་ཤག་ད་འདི་བྱེད་དུས་སེམས་ཁྲལ་རབ་ཏུ་ག་རེ་རེད་ཟེར་ན། ད་ཕལ་ཆེར་སྐབས་དེ་དུས་གལ་སྲིད་ཧུའུ་ཅིན་ཐའོ་རྙོག་དྲ་རབ་བཤད་བྱས་ལག་པ་བརྐྱངས་དུས་ལག་པ་མ་བརྐྱངས་པ་བྱས། ཨ་ནི་དེའི་ཆབས་ཅིག་ཏུ་ཨ་ནི་མཉམ་དུ་གཞན་དག་གིས་ལག་པ་མ་བརྐྱངས་ན་ད་ཚོགས་འདུ་ཁོ་རང་ཁྱད་མཚར་ཞེ་པོ་ཆགས་ཀྱི་ཡོད་དུས། ད་རྒྱུ་མཚན་གཙོ་བོ་རབ་དེ་འོ་དེ་ཐུག་པའི་འགྲོ་ས་ང་རའི་སྒེར་གྱི་དོ་སྣང་རབ་དེ་འདྲས་བྱུང་། རེད། ད་ལྟ་ཀུན་དགའ་ལགས་གསུངས་པ་ནང་བཞིན་གྱི་ངེད་ར་དེ་འདྲའི་ཚགས་པར་འདྲ་དེ་འདྲའི་མང་པོ་ཅིག་ལོག་དོ་སྣང་བྱས་འདྲ་མང་པོ་ཅིག་གིས་ག་རེ་ཟེར་གྱི་འདུག་ཟེར་ན། ད་མཐའ་མ་དེ་ལག་པ་བཀྱག་དུས་སྒང་ལ་ཧུའུ་ཅིན་ཐའོ་གིས་ལག་པ་བཀྱག་གི་མ་རེད། དེ་འདྲའི་ཅིག་བསམ་ནས་ད་ཞི་ཅིན་ཕིང་གིས་ཕུད་ཡ་མིན་འགྲོ་ཟེར་དེ་ཤུགས་ཆེན་པོ་བྱུང་ཅིག་འདུག་ད་བུ་ཆུང་ལགས་ཅིག་ཧུའུ་ཅིན་ཐའོ་དེ་འདྲའི་ཅིག་དངོས་གནས་ཅིག་ཆབ་སྲིད་ཀྱི་གནད་དོན་ཅིག་དང་ཡང་ན་ལས་ཀ་བྱེད་ཕྱོགས་ཅིག་གི་དེ་འདྲའི་འཛམ་བུ་གླིང་གི་ལྟ་བསྡད་དུས་སྒང་དེ་འདྲའི་ཕུད་ཀྱི་ཡོད་དུས་སྒང་ན་ད་ཞི་ཅིན་ཕིང་གིས་ག་རེ་ཅིག་བསམ་གྱི་ཡོད་རེད། ཁོ་རང་གི་དེ་འདྲའི་ཅིག་ཆབ་སྲིད་ཀྱི་སྒང་ནས་ཁོ་ཁེ་བཟང་ཅིག་ག་རེ་རག་གི་ཡོད་ན་དེ། ད་ལྟ་ངས་ད་དེ་ཅིག་གོང་དུ་ཞུས་པའི་དོན་ཚན་གཅིག་ནང་དང་འབྲེལ་བ་དེ་ད་ག་རང་ཆགས་བསྡད་རོགས། ཕྱོགས་གཅིག་ནས་ད་ཆབ་སྲིད་ཐོག་ལ་ལྷག་པར་དུ་རྒྱ་ནག་གི་ཆབ་སྲིད་ཐོག་ལ་ཐུགས་ཞིབ་གནང་ཁོང་རྣམ་པ་ཚོ་གི་ཚོགས་ཆེན་ཆེན་པོ་འདི་འདྲ་པོ་ད་སྤྱིར་བཏང་མིན་པས་ན་སྤྱིར་བཏང་ཚོགས་འདུ་ཆུང་ཆུང་འདི་འདྲ་ཡིན་པས་ན་རྒྱ་ནག་གི་ཚོགས་འདུ་ཚང་མ་གོ་སྒྲིག་ཟེར་ཡ་དེ་ཅིག་ཆུང་ཙག་ནས་ཆ་ཚང་བྱེད་ཀྱི་རེད་ཅིག་བཤད་སྲོལ་འདུག་བ། དེ་ཡིན་དུས་ད་ལྟའི་ཚོགས་ཆེན་འདི་ལྟ་བུ་ཡིན་པ་ཡིན་ན་དེ་ལས་ལྷག་པ་ཅིག་གོ་སྒྲིག་ཡིན་དུས་ཚང་མ། ཧུའུ་ཅིན་ཐའོ་མར་ཕྱི་ལོགས་ལ་ཅིག་ཕྱིར་འབུད་བྱེད་ཡ་འདི་གས་ཅིག་ཁོ་ཚོས་གོ་སྒྲིག་བྱས་པའི་བརྒྱུད་ལམ་ཐོག་ནས་རེད་མ་གཏོགས་འདི་ཅིག་གོ་སྒྲིག་བྱས་པ་མ་བྱས་པ་འདི་འདྲ་མ་རེད་བཤད་མཁན་འདི་འདྲ་ཡོང་གི་འདུག་བ། གལ་ཏེ་ད་འདི་འདྲ་ཡིན་པ་ཡིན་པས་ན་སྲིད་འཛིན་ད་ཞི་ཅིན་ཕིང་གིས་ཁོང་གིས་འདིའི་བརྒྱུད་ནས་ད་རྒྱ་ནག་ནང་ལོགས་ལ་ཁོང་གི་སྐུ་དབང་ལ་ཅིག་ གདོང་ལེན་བྱེད་མཁན་དེ་སུ་ཡོད་པ་ཡིན་ནའི་ཁོང་ཚོ་ད་ཆ་ཚང་རྩ་མེད་བཟོ་ཡག་གི་མངོན་གསལ་དོད་པོ་བྱས་ནས་བསྟན་ཡག་དོན་དག་ད་ཁེ་ཕན་བརྩིས་པ་ཡིན་ན་འདི་ལྷག་མ་གཞི་གཞན་པ་འགྲོ་ཡ་མེད། དེ་མིན་པ་ཡིན་ན་ཅིག་རྒྱལ་སྤྱིའི་སྡིངས་ཆ་ནང་ལ་དེ་ངོ་ཚ་བོའི་རང་བཞིན་ཅིག་ཡིན་པ་ཅིག་ད་ལྟ་ཞེ་པོ་བཤད་བསྡད་ཀྱི་འདུག་བ། ཀུན་དགའ་ལགས། ད་ཞི་ཅིན་ཕིང་གི་དབང་ཆ་བརྟན་པོ་ཆགས་ཚར་རེད། ད་སྤྱིར་བཏང་ཡིན་ན་རྒྱ་ནག་ནང་ཅིག་ཆབ་སྲིད་ཀྱི་སྲིད་ཇུས་ག་འདྲ་ཞིག་འཛིན་གི་རེད། ད་ག་ནང་བཞིན་དམིགས་བསལ་གྱི་ད་བོད་ཐེ་བའི་གྲངས་ཉུང་མི་རིགས་ཀྱི་སྒང་སྲིད་ཇུས་ག་རེ་འཛིན་གི་རེད། ད་དེ་ང་ཚོ་ཐད་ཀར་གྱི་འབྲེལ་བ་ཆགས་བསྡད་ཡོད་རེད། ད་ཞི་ཅིན་ཕིང་ཁོ་རང་གི་སྲིད་ཇུས་དེ་ཡིན་ན་ཅིག་ཀྲུང་ཧྭ་མི་དམངས་གཅིག་སྡུད་ལྟ་གྲུབ་ཟེར་ཡ་དང་། ཨ་ནི་སྐད་ཡིག་གཅིག་ཟེར་ཡ་དང་། ཨ་ནི་ནང་ཆོས་ཀྲུང་གོ་ཅན་དུ་བསྒྱུར་བ་ཟེར། ད་དེ་འདྲའི་གི་ལྟ་བ་དེ་ཁོ་རང་གི་གསར་གཏོད་བྱེད་ཡ་ཟེར་ན་རེད། ཁོ་རང་གི་སྲིད་ཇུས་ཅིག་རེད། ད་དེ་མུ་མཐུད་དུ་ཤུགས་ཆེ་རུ་འགྲོ་ཡ་གི་ཉེན་ཁ་ཅིག་རང་བཞིན་གྱི་མཐོང་གི་འདུག་བ། དེ་བྱས་དུས་སྒང་ལ་གྲངས་ཉུང་མི་རིགས་ཀྱི་སྒང་ལ་ད་ཞི་ཅིན་ཕིང་གི་མུ་མཐུད་དུ་གི་སྲིད་ཇུས་དེ་ཤུགས་ཆེ་རུ་འགྲོ་གི་རེད། ག་འདྲ་ཡིན་ན། ད་འདི་ང་རའི་ལྟ་སྟངས་བྱས་པ་ཡིན་ན་ད་ལྟ་བོད་ནང་ལོགས་ལ་ཡ་རྒྱ་ནག་གཞུང་གིས་འཛིན་པའི་སྲིད་ཇུས་འདི་ང་ཚོ་དཀའ་ངལ་ཆེ་ཤོས་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་ལྟ་བོད་ལ་འཛིན་པའི་དཔེར་ན་ནད་ཡམས་ཐོག་ལ་འཛིན་པའི་སྲིད་ཇུས་ཡིན་ནའི་རེད། མི་རིགས་ཐོག་ལ་འཛིན་པའི་སྲིད་ཇུས་ཡིན་ནའི་རེད། ཆོས་ལུགས་ཐོག་ལ་འཛིན་པའི་སྲིད་ཇུས་ཡིན་ནའི་རེད། རྒྱ་ནག་ནང་ལོགས་ལ་ག་རེ་སྲིད་ཇུས་ལག་བསྟར་བྱས་པ་འདི་རྦད་དེ་ཞྭ་དཔེ་ལྷམ་གྱི་རུ་བྱས་པར་རྒྱབ་རུ་བྱས་བོད་ལ་འཁྱེར་ཡོང་གི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ཀྲུང་ཧྭ་མི་རིགས་གཅིག་མཐུན་འདུས་གྲུབ་གཅིག་ཟེར་དེ་རྒྱ་ནག་ནང་ལ་བཤད། ད་རྒྱ་ནག་ནང་བཤད་དུས་བོད་ལ་ད་ག་རང་ལག་བསྟར་བྱེད་ཀྱི་ཡོད་རེད། ད་ག་ནང་ལྟར་ནད་ཡམས་ཀླད་ཀོར་སྲིད་ཇུས་ཟེར་དེ་རྒྱ་ནག་ནང་ལ་རེད། བོད་ལ་ད་ག་ལག་བསྟར་བྱས་ཡོང་དུས་ཨ་ནི་འདི་མཚུངས་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན་བོད་ཀྱི་ས་ཆ་འདི་ས་བབ་གནས་སྟངས་ཀྱི་ཆ་ནས་དམིགས་བསལ་རེད། མི་རིགས་ཀྱི་ཆ་ནས་ལོགས་ཀ་རེད། རིག་གཞུང་གི་ཆ་ནས་ལོགས་ཀ་ཡིན་དུས་སྔོན་མ་ཧུའུ་ཡའོ་པང་གི་སྐབས་ལ་ཡིན་པ་ཡིན་ན་ཨ་ནི་བོད་ལ་ཡང་དམིགས་བསལ་སྲིད་ཇུས་འཛིན་དགོས་འདུག་བྱས་བྱས་སྐབས་དེ་དུས་འདི་འདྲའི་སྐད་ཆ་བྱུང་ནས་ཨ་ནི་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་དང་པོ་ཟེར་ཚོགས་པ་རེད་པ། སྐབས་དེ་དུས། ད་རེད་དེ་ད་ལྟ་ག་རེ་ཟེར་ན་བོད་ལ་ཡང་བབ་བསྟུན་དང་དམིགས་བསལ་གྱི་སྲིད་ཇུས་མེད་པ་བྱས་རྒྱ་ནག་རང་ལ་ཡང་ཨ་ནི་ལག་ལེན་ག་རེ་བསྟར་བ་དེ་བོད་ལ་འཁྱེར་ཡོང་གི་ཡོད་དུས་དཀའ་ངལ་འདི་དེ་ནས་འཕྲད་ཀྱི་ཡོད་རེད། ད་ད་ལྟའི་ཚོགས་འདུ་མཇུག་སྒྲིལ་བ་རེད། ཚོགས་འདུའི་སྒང་གི་མ་འོངས་པ་རྒྱ་ནག་གི་ཁ་ཕྱོགས་དེ་ག་འདྲས་ཤིག་འགྲོ་གི་རེད་ཟེར་དེ་ཚད་བཞག་ས་དེ་ཨ་ནི་ཁ་སང་ཚོགས་འདུ་དབུ་འབྱེད་མཛད་སྒོའི་ཉིན་ཀ་ལ་ཡང་ཞི་ཅིན་ཕིང་གིས་ཆུ་ཚོད་1་དང་སྐར་མ་45་རིང་ག་ལ་ཡང་ལས་བསྡོམས་ཤོག་གུ་72་ཀྱི་སྙིང་བསྡུས་དེ་ཡིན་ཞེས་སྐྱོར་བ་དེ་ཆགས་ཀྱི་ཡོད་རེད། དེའི་ནང་ལ་ཡང་། ད་དེའི་ནང་ལ་བལྟས་པ་ཡིན་ན་ད་ལྟའི་རྒྱ་ནག་གཞུང་གིས་ལས་ཀ་བྱེད་བཞིན་པ་དེ་ག་དེ་མུ་མཐུད་ཡག་རེད་ཅིག་མ་གཏོགས་གནད་དོན་དེ་འདྲས་ཅིག་ཐོག་ལ་ཡང་ཨ་ནི་སྲིད་ཇུས་དང་ཡར་རྒྱས་འགྲོ་ས་རེད་བསམ་བསམ་གྱི་སྲིད་ཇུས་ཀྱི་རྣམ་པ་དེ་ང་ཚོས་གཏམ་བཤད་འདི་ལ་བལྟས་པ་ཡིན་ན་མཐོང་ཐུབ་ཀྱི་ཡོད་མ་རེད། བྱས་ཙང་འདི་མུ་མཐུད་བྱས་རྒྱ་ནག་ནང་ལ་ཕྱིན་པ་ཡིན་ན་ཨ་ནི་བོད་ལ་དྲག་འགྲོ་ཡག་གི་རེ་བ་དེ་ང་ཚོས་གང་མཐོང་གི་ཡོད་མ་རེད། ད་ནམ་ཞིག་ཡང་ཅིག་ག་རེ་རེད་ཟེར་ན་གཉིད་རེ་སད་བྱས་ད་བོད་འདི་ས་ཁུལ་འདི་ལ་ཡང་དམིགས་བསལ་གྱི་སྲིད་ཇུས་ཅིག་མ་ཟིན་ན་འགྲིག་གི་མི་འདུག་བསམ་བསམ་བྱུང་བ་ཡིན་ན་ཁོ་གནས་ཚུལ་ཁ་ཁ་རེད་དེ། ད་ལྟའི་གནས་སྟངས་ལ་བལྟས་པ་ཡིན་ན་དེ་འདྲ་མཐོང་ཐུབ་ཡ་མེད་པ་ཅིག་རེད། རྒྱལ་སྤྱིའི་སྒང་ནས་ཡིན་ན་ཞི་ཅིན་ཕིང་ལ་ཅིག་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་ཆོས་ལུགས་རང་དབང་དེ་འདྲའི་སྐོར་ལ་ད་སྲིད་ཇུས་མཁྲེགས་པོ་འཛིན་གྱི་འོག་ལ་སྐྱོན་བརྗོད་རབ་དང་རིམ་པ་ཞིག་ཡོད་རེད། ཨ་ནི་ད་ལྟ་མུ་མཐུད་དུ་ཅིག་ཞི་ཅིན་ཕིང་གི་ད་ཅིག་ཆབ་སྲིད་ཙམ་མ་ཡིན་པར་ད་བོད་དང་གྲངས་ཉུང་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་ཅིག་མི་རིགས་རང་གི་རིག་གཞུང་མུ་མཐུད་དུ་ཅིག་རྒྱུན་གནས་བྱེད་ཡ་ལ་འགོག་རྐྱེན་བཟོ་བ་དེའི་སྒང་ལ་ཨ་ནི་ཅིག་རྒྱལ་སྤྱིའི་སྒང་ནས་རང་བཞིན་གྱི་སྐྱོན་བརྗོད་ཅིག་མུ་མཐུད་དུ་ཡོང་གི་རེད། དེ་འདྲའི་སྒང་ལ་ཞི་ཅིན་ཕིང་གིས་ད་རྒྱལ་སྤྱིའི་སྒང་ནས་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་དེ་འདྲའི་སྒང་ལ་ཡང་གདོང་ལེན་ག་འདྲ་ཅིག་བྱེད་དགོས་ཀྱི་རེད་དགོངས་ཀྱི་ཡོད་ན། ད་འདིའི་ཐོག་ལ་ད་ང་ཚོས་ཚོད་དཔག་བྱེད་ཡ་གཅིག་རེད་མ་རེད། དེ་ཡིན་པ་ཡིན་ནའི་དེ་སྔའི་གི་ད་དཔེར་ན་བོད་ཙམ་མིན་པ་ད་རྒྱ་ནག་དམར་ཤོག་ཚོགས་པའི་གི་མི་རིགས་ཀྱི་སྲིད་ཇུས་གནད་དོན་སྤྱི་ཡོངས་ཐོག་ལ་ཡིན་པ་ཡིན་ན་དེང་སང་བཀའ་མོལ་ཉུང་རུ་ཕྱིན་པ་ལྟ་བུ་མ་གཏོགས་མི་རབས་གཉིས་པའི་ཅིག་མི་རིགས་ཀྱི་སྲིད་ཇུས་ཟེར་ཡ་ཅིག་སྔོན་མ་དེ་འདྲ་གསུངས་གནང་སོང་བ། དེའི་ནང་ལ་ད་མི་རིགས་གཞན་ཚང་མ་ཅིག་རྒྱ་རིགས་ཀྱི་དབང་འོག་ཏུ་བསྡུས་པ་ལྟ་བུ། མི་རིགས་གཞན་གྱི་ངོ་བོ་དེ་རྩ་མེད་བཟོས་པ་དང་། དེའི་སྲིད་ཇུས་དེ་ད་ལྟ་མུ་མཐུད་བྱས་ཞི་ཅིན་ཕིང་གོང་ནས་གཏན་འབེབས་བྱས་པའི་སྲིད་ཇུས་བཟོ་འདྲ་ཅིག་དེ་མུ་མཐུད་ནས་ཅིག་ཁོང་ཚོས་ལག་ལེན་བསྟར་གྱི་ཡོད་པ་བཟོ་འདྲ་ཅིག་ཆགས། ད་ལྟ་དེའི་ཐོག་ལ་དཔེར་ན་རྒྱལ་སྤྱིའི་སྤྱི་ཚོགས་ཁྱོན་ཡོངས་ངས་ད་ཞུ་སྟངས་གལ་ཆེ་གི་མི་འདུག་ཨ་མི་རི་ཀ་ལྟ་བུ་ཡིན་པ་ཡིན་ན་ཨ་མི་རི་ཀ་ཁྲིམས་ཐོག་རང་ནས་བོད་མིའི་ཐུན་མོང་མ་ཡིན་པའི་མི་རིགས་ཀྱི་ངོ་བོ་དང་རིག་གཞུང་ལ་སྲུང་སྐྱོབ་བྱེད་ཡ་དེ་ཨ་མི་རི་ཀའི་འགན་ཆགས་བསྡད་ཡོད། དེ་ཡིན་དུས་དཔེར་ན་ད་ལྟའི་ཅིག་དམར་ཤོག་ཚོགས་པའི་ཚོགས་ཆེན་འདིའི་གི་འགྲོ་ལུགས་ག་རེ་ཡིན་མིན་མ་ལྟོས་པ། བོད་མིའི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་དེ་ལ་ཨ་མི་རི་ཀས་ཀྱི་མུ་མཐུད་ནས་ཅིག་གནང་ཡ་དེ་འགན་ཆགས་ཐུབ། ཡིན་ནའི་ང་ཚོས་ད་ལྟ་འདིའི་ཐོག་ལ་དཔེར་ན་ཕལ་ཆེར་རྒྱ་ཆེ་གཟིགས་དགོས་མེད་འགྲོ། ཞི་ཅིན་ཕིང་གིས་ད་ལྟའི་ཚོགས་ཆེན་འདི་བརྒྱུད་བྱས། དེང་རབས་ཅན་གྱི་རྒྱ་ནག་བཟོ་གི་ཡིན་ཟེར། ད་ཁོ་ཚོའི་བཤད་སྲོལ་གསར་པ་དེ་གཅིག་བཟོས་གནང་གི་འདུག་ད་འདིའི་ནང་ལོགས་ལ་དེང་རབས་ཅན་ནང་ལ་ད་དཔེར་ན་བོད་མི་ལྟ་བུ་ཡིན་པ་ཡིན་ན་སྲིད་ཇུས་ག་རེ་འཛིན་དགོས་པ། དཔེར་ན་ཁོ་ཚོས་ཕྱོགས་གཅིག་ནས་ད་ལྟའི་ཚོགས་ཆེན་འདིའི་གཏམ་བཤད་ནང་ལ་ད་ཁོ་ཚོས་གྲངས་ཉུང་མི་རིགས་ཟེར་གྱི་རེད་བ། གྲངས་ཉུང་མི་རིགས་ཀྱི་ས་ཁུལ་འདི་ཚོ་ལ་ཅིག་འཛུགས་སྐྲུན་འདི་ཚོ་ལ་ཤུགས་ཆེ་བཏང་ཡག་གི་འདི་འདྲས་བྱེད་ཀྱི་ཡིན་སོགས་ཅིག་གསུངས་གནང་གི་འདུག་བ། ད་དེ་ཚོའི་ཐོག་ནས་མར་བབས་པ་ཡིན་པ་ཡིན་ན་ད་ང་ཚོས་ སྲིད་ཇུས་རང་ནང་ག་རེ་སླེབས་ཀྱི་ཡོད་མེད་དེ་གཞི་ནས་ད་ལྟ་ང་ཚོ་ལྟ་རྒྱུ་ལ་བསྡད་བསྡད་ཡོད་རེད་བསམ་གྱི་འདུག་རེད། ཀུན་དགའ་ལགས། ད་ཞི་ཅིན་ཕིང་གི་ད་གི་གསུང་བཤད་དེ་ནང་ད་དེ་སྒང་ལ་ཅིག་རྒྱལ་ཁབ་ཀྱི་བདེ་འཇགས་ཟེར་ཡ་ད་མང་པོ་ཅིག་གསུངས་བསྡད་ཀྱི་འདུག་བ། ད་དེ་ཐའེ་ཝན་ལ་འབྲེལ་བ་ཡོད་པ་ཅིག་ཚང་མ་གི་ངོས་འཛིན་བྱེད་ཀྱི་ཡོད་རེད། ཅིག་དེ་བྱེད་དུས་སྒང་ལ་ད་ཞི་ཅིན་ཕིང་གི་རྒྱལ་སྤྱི་གི་གནོན་ཤུགས་དང་རྒྱལ་ཁབ་བདེ་འཇགས་ཀྱི་སྐོར་ལ་ཁོ་རང་གི་གདོང་ལེན་ག་རེ་ག་འདྲ་བྱེད་ཡ་ལྷག་བསྡད་ཡོད་རེད། རེད། ད་རེས་འདི་ད་རེས་ཚོགས་ཆེན་དོ་སྣང་གནང་མཁན་མང་པོ་ཅིག་འདི་གསུང་གི་འདུག་བདེན་པ་རེད། ག་རེ་ཟེར་ན་རྒྱལ་ཁབ་བདེ་འཇགས་ཟེར་ཚིག་འདི་བེད་སྤྱོད་མང་པོ་ཞེ་པོ་ཅིག་བཏང་ཤག་འདི་གཅིག་རེད། ད་འདིའི་སྒང་ལ་ཡ་སྔོན་མ་དེ་བ་ཡིན་པ་ཡིན་ན་བརྟན་ལྷིང་ཟེར་དེ་བེད་སྤྱོད་བཏང་གི་ཡོད། ད་ང་རའི་ངོས་འཛིན་ལ་ཡ་སྔོན་མ་བརྟན་ལྷིང་ཤུགས་ཆེན་པོ་བཤད་ཀྱི་ཡོད་པ་གཅིག་ལ་ད་ཆ་ག་རེ་ཟེར་ན་རྒྱལ་ཁབ་བདེ་འཇགས་བཤད་དུས་འདིའི་དམིགས་བསལ་གྱི་འགྱུར་བ་དེ་ག་རེ་ཟེར་ན་རྒྱལ་ཁབ་བདེ་འཇགས་ལབ་དུས་ཙམ་པ་འདི་མང་ཆེ་ཕྱི་ལོགས་ལ་ཕར་རྒྱལ་སྤྱིའི་འབྲེལ་ལམ་དེ་སྡུག་རུ་ཕྱིན་པ། ཨ་ནི་ཐའེ་ཝན་དང་ཨ་ནི་ད་ག་ནང་ལྟར་གྱི་ཨ་མི་རི་ཀ་གི་འབྲེལ་བ། ཨ་ནི་ད་ག་ནང་ལྟར་གྱི་ནུབ་ཕྱོགས་ཀྱི་འབྲེལ་བ། ད་གང་ལྟར་2020ལོ་ལ་ཡང་ནད་ཡམས་བྱུང་བ་ནས་བྱས་བྱས་རྒྱ་ནག་དང་ཨ་མི་རི་ཀ་གི་འབྲེལ་བ་ཡིན་ནའི་རེད། རྒྱ་ནག་དང་ནུབ་ཕྱོགས་འབྲེལ་བ་འདས་པའི་ད་ལོ་30 40ནང་ལ་བྱུང་མ་མྱོང་བའི་སྡུག་རུ་ཕྱིན་བསྡད་ཡོད་རེད་པ། བྱས་ཙང་འདི་འདྲ་ཡིན་དུས་ཁ་སང་ཞི་ཅིན་ཕིང་གི་གཏམ་བཤད་ནང་ལ་ཚིག་ཅིག་བེད་སྤྱོད་བཏང་ཡོད་རེད། མ་འོངས་པར་ང་ཚོས་ག་རེ་ཟེར་ན་གདོང་ལེན་བྱེད་དགོས་ཡག་གནས་ཚུལ་ཡོང་གི་རེད་ཟེར་ཡ་དེའི་ཚབ་ལ་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་དྲག་ཆར་རླུང་འཚུབ་དང་། ཨ་ནི་ཤིན་ཏུ་དྲག་པོའི་རྦ་རླབས་ལྟ་བུའི་གནད་དོན་མང་པོ་ལ་ཡང་ང་ཚོ་གདོང་ལེན་བྱེད་དགོས་ཡ་ཡོང་གི་རེད་ལབ་ཡོད་རེད། བྱས་ཙང་དེ་ཡིན་དུས་མ་འོངས་པ་རྒྱལ་སྤྱིའི་ཐོག་ལ་ཡང་རྒྱ་ནག་གཞུང་གི་ངོས་འཛིན་ལ་ཡང་ད་འདི་ང་ཚོའི་རྒྱལ་ཁབ་ཀྱི་ལྟ་གྲུབ་ལ་གནོད་ས་རེད། རྒྱལ་ཁབ་བདེ་འཇགས་ལ་གནོད་ས་རེད་བསམ་བསམ་ཞིག་ཡོད་ན་ཨ་ནི་རྒྱ་ནག་གཞུང་གིས་མཐའ་གཅིག་ཏུ་ཨ་ནི་འདི་ནང་ལ་ཡང་ག་རེ་ཟེར་ན་གདོང་ལེན་བྱེད་ཡ་དང་འདི་ལ་ཡང་ཁ་གཏད་བྱེད་ཡ་དེ་ཡིན་ཟེར་ཡ་དེ་རྣམ་འགྱུར་ཤུགས་ཆེན་པོ་བསྟན་ཡོད་རེད། ད་རེས་ལས་བསྡོམས་ཀྱི་ཤོག་བུ་72འདིའི་ནང་ལོགས་ལ་ཨ་མི་རི་ཀ་ཟེར་ཡག་གི་ཚིག་གཅིག་བེད་སྤྱོད་བཏང་ཡོད་མ་རེད། ཡུ་ཁུ་རེན་གྱི་དམག་འཁྲུག་སྐོར་ལ་ཚིག་གཅིག་བཤད་ཡོད་མ་རེད། ཡིན་ནའི་འདི་ཚང་མའི་གོ་སྟངས་དེ་བལྟས་ཡོང་དུས་ལྡིར་ས་གཙོ་བོ་དེ་ག་པར་ལྡིར་གྱི་ཡོད་རེད་ཟེར་ན་འདིའི་ནང་ལ་ཡ་ཨ་མི་རི་ཀ་གཞུང་ལ་ཡ་ཁོང་ཚོས་ཁ་གཏད་བྱས་ཡིན་པ་དེ་གཏམ་བཤད་ཀྱི་ནང་ནས་ཕལ་ཆེར་གསལ་པོ་མཐོང་ཐུབ་པ་རེད་ཤག་རེད། དེའི་ནང་ནས་ཐའེ་ཝན་གྱི་གནད་དོན་གླེང་བའི་སྐོར་ལ་ཚིག་གཅིག་སྔོན་མ་བཏང་མ་མྱོང་བའི་ཚིག་ཅིག་བེད་སྤྱོད་བཏང་ཡོད་རེད། ག་རེ་ལབ་དགོས་རེད་ཟེར་ན་ཨ་ནི་ཐེ་ཇུས་ལ་ངོ་རྒོལ་ཟེར་ཟེར་གྱི་ཡོད་རེད། ཐེ་ཇུས་ལ་ངོ་རྒོལ་ཟེར་དུས་ག་རེ་ཟེར་གྱི་ཡོད་རེད་ཟེར་ན་ཐའེ་ཝན་ཐོག་ལ་ཡ་ཨ་མི་རི་ཀ་རྒྱབ་སྐྱོར་དེ་བཤད་ཀྱི་ཡོད་རེད། ད་ཚིག་འདི་ལབ་ཀྱི་ཡོད་མ་རེད། བྱས་ཙང་འདི་བལྟས་ཡོང་དུས་མ་འོངས་པ་ལ་ཡ་ད་ཞི་ཅིན་ཕིང་ལ་ཡ་གདོང་ལེན་བྱེད་དགོས་ཡ་གནས་ཚུལ་མང་པོ་ཞེ་པོ་ཞིག་དེའི་ནང་ལ་ཡ་ཡོང་གི་རེད། རྒྱལ་སྤྱིའི་ཐོག་ནས་རེད། རྒྱ་ནག་ནང་ལོགས་ནས་རེད་ཡོང་གི་རེད། ད་ཁ་ཅིག་གིས་ཡང་འདི་ཟེར་གྱི་འདུག་ད་ཞི་ཅིན་ཕིང་ད་རེས་ལམ་འགྲོ་ཞེ་པོ་ཞིག་རྒྱུགས་རེད། དབང་ཆ་ཆེན་པོ་ཆགས་པ་རེད། བདེན་པ་རེད། དེ་དབང་ཆ་ཆེན་པོ་ཆགས་པ་རེད། མི་20ལྔ་ནང་ལ་ཡིན་ནའི་རེད། ད་ལྟའི་མི་བདུན་དེ་ནང་ལ་ཡིན་ནའི་ཁོ་རང་གི་འདོད་པ་ཡོད་པའི་ད་མི་ཚང་མ་ཡིན་མིན་མི་ཤེས་ཏེ་གང་ལྟར་འདོད་པ་ཡོད་པའི་མི་སླེབས་བསྡད་པ་རེད། དེ་འདྲ་ཡིན་དུས་དེ་ཕྱོགས་གཅིག་ནས་བལྟས་པ་ཡིན་ན་ཁོ་རང་ཚོའི་ངོས་ནས་བཤད་པ་ཡིན་ན་དེ་ཕལ་ཆེར་ཨ་ནི་རྒྱལ་ཁ་རུ་བརྩི་གི་ཡོད་རྒྱུ་རེད་དེ། ཕྱོགས་གཞན་དག་ཅིག་ནས་བལྟས་པ་ཡིན་ན་དེ་ལ་ཡང་མི་ཁག་ཅིག་གིས་ཉེན་ཁ་ཅིག་དང་ད་ཡང་དེ་ཡའི་ག་འདྲས་ཅིག་ཡིན་འགྲོ། མ་འོངས་པ་ལ་ཡང་ད་གནས་སྟངས་འདི་ག་འདྲས་ཅིག་འགྲོ་འགྲོ། དེའི་ཐོག་ལ་ཡང་དཔྱད་པ་བྱེད་མཁན་དང་བསམ་བཏང་མཁན་དེ་ཡོང་གི་འདུག་རེད། བུ་ཆུང་ལགས། ད་ཞི་ཅིན་ཕིང་གིས་རྒྱལ་སྤྱིའི་སྒང་ལ་དཀའ་ངལ་ག་རེ་འཕྲད་ཀྱི་རེད། ད་ཚང་མ་གིས་ཁོ་རང་ཡིན་ན་དབང་ཆ་དེ་མའོ་ཙེ་ཏུང་ལ་བསྡུར་བསྡད་ཀྱི་ཡོད་རེད། ད་མའོ་ཙེ་ཏུང་གི་སྐབས་དེ་ཡིན་ན་རྒྱ་ནག་རྦད་དེ་བཀག་སྡོམ་བྱས་ནས་གཅིག་རེད། རྒྱལ་སྤྱི་ལ་བསྟུན་གྱི་ཞེ་དྲག་ཡོད་པ་མ་རེད། ད་ད་ལྟ་ཡིན་ན་ཅིག་བརྡ་འཕྲིན་གྱི་དུས་རབས་འདི་ཡིན་དུས་ག་ལ་ཞི་ཅིན་ཕིང་གིས་ག་ཚོད་མཁྲེགས་འཛིན་བྱས་ན་ར་རྒྱལ་སྤྱིའི་སྤྱི་ཚོགས་ལ་བསྟུན་དགོས་པ་ཅིག་རང་བཞིན་གྱིས་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་སྒང་ལ་ཁོ་རང་གིས་ཅིག་དཀའ་ངལ་ག་རེ་འཕྲད་ཀྱི་རེད་རྒྱལ་སྤྱིའི་སྒང་ནས། ད་དཀའ་ངལ་གནས་ཚུལ་གཉིས་ཐོག་ནས་འཕྲད་ཀྱི་རེད་བསམ་གྱི་འདུག་ཕྱོགས་གཅིག་ནས་ད་ཁ་ཡོད་ལག་ཡོད་དཀའ་ངལ་དེ་དཔལ་འབྱོར་གྱི་འཛུགས་སྐྲུན་གྱི་གནད་དོན་ཐོག་ནས་འཕྲད་ཀྱི་རེད། གང་ཡིན་ཞུས་པ་ཡིན་ན་ད་ལྟ་འགྲེལ་བརྗོད་བྱེད་མཁན་ཚང་མས་ཀྱི་ད་ལྟའི་ད་རྒྱ་ནག་དམར་ཤོག་ཚོགས་པའི་གི་དབུ་ཁྲིད་གསར་པ་ཁོང་རྣམ་པ་ཚོ་ནང་ལ་དེ་སྔའི་གི་ད་སྐབས་19པའི་གི་དབུ་ཁྲིད་ནང་བཞིན་གྱི་དཔལ་འབྱོར་གྱི་གནད་དོན་ཐོག་ལ་ཅིག་རྒྱབ་ལྗོངས་ཐོག་ནས་མཁྱེན་ཡོན་ཅན། དེའི་ཐོག་ལ་ཅིག་ཉམས་མྱོང་ཡོད་པ་དེ་འདྲས་མེད་པ་བྱས་ཚང་མ་ཁོང་གི་ལགས་སོ་ཞུ་མཁན་ཤ་སྟག་ཡིན་པ་ཡིན་དུས་དེའི་རྐྱེན་པས་དངོས་སུ་ལག་བསྟར་བྱེད་གར་འགྲོ་དུས་དེའི་ད་རྒྱ་ནག་ད་ལྟའི་ཆ་ལ་དཔལ་འབྱོར་གྱི་རྨང་གཞིའི་དཀའ་ངལ་ཅིག་མང་པོ་ཞིག་ད་ལྟ་སེལ་ཡ་ལྷག་བསྡད་ཡོད་རེད། ད་འདི་མདུན་སྐྱོད་བྱས་ལ་ཅིག་དཀའ་ངལ་འཕྲད་ཀྱི་རེད་བཤད་ཡ་འདི་ཅིག་འདི་ཡོང་གི་འདུག་ད་འདིའི་ཐོག་ནས་གང་ལྟར། རྒྱལ་སྤྱིའི་ནང་ལོགས་ལ་ཅིག་འབྲེལ་བ་བྱེད་ཡ་དེ་ཐོག་ལ་ཡིན་པ་ཡིན་ནའི་རེད། ད་ལྟ་ད་ནུབ་ཕྱོགས་རྒྱལ་ཁབ་ཁག་གིས་རྒྱ་ནག་མཉམ་དུ་ཚོང་འབྲེལ་གྱི་བྱེད་ཕྱོགས་ཐོག་ལ་ད་ལྟ་ཐག་མ་ཆོད་པའི་གནས་ཚུལ་མང་པོ་ལྷག་བསྡད་ཡོད་རེད། འདི་ཚོའི་ཐོག་ལ་ཅིག་དཀའ་ངལ་སེལ་ཡར་ཁོ་ཚོ་སྐུ་ངལ་འཕྲད་ཀྱི་རེད། གཉིས་པ་དེ་ལ་ད་ལྟའི་ད་ཅིག་དམར་ཤོག་ཚོགས་པའི་ཚོགས་ཆེན་20ཐམ་པའི་སྐབས་ཀྱི་གཏམ་བཤད་དང་དེ་ཚོའི་ཐོག་ལ་གཟིགས་གནང་བ་ཡིན་ན་རྒྱ་ནག་གི་ད་ལྟའི་ལངས་ཕྱོགས་དེ་རྒྱལ་སྤྱིའི་སྤྱི་ཚོགས་ལྷག་པར་དུ་ནུབ་ཕྱོགས་རྒྱལ་ཁབ་ཁག་མཉམ་དུ་འགྲན་བསྡུར་བྱེད་ཡ་དང་འཁོན་འཛིན་བྱེད་ཡ་གི་འདི་མུ་མཐུད་བྱེད་འདོད་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཐོན་ཡོང་གི་འདུག་ད་འདི་འདྲས་ཡོང་པ་ཡིན་ན་འདི་གི་ད་ལྟའི་ཆ་ལ་ད་མིང་གྲངས་མང་བཏགས་ཀྱི་ཡོད་ནའི་མེད་ནའི་ནུབ་ཕྱོགས་ཀྱི་དམངས་གཙོའི་རྒྱལ་ཁབ་ཁག་གིས་རྒྱ་ནག་དམར་ཤོག་དང་རྒྱ་ནག་གཞུང་ལ་ལྟ་ཕྱོགས་འདིའི་གནད་དོན་ཐོག་ལ་ཅིག་ཡག་ག་འགྲོ་ཐུབ་ཡ་གི་རེ་བ་ཅིག་མེད་པ་བཟོ་འདྲ་ཅིག་ཡོང་དུས་འདིའི་རྐྱེན་པས་དཀའ་ངལ་འདི་མུ་མཐུད་འཕྲད་ཀྱི་རེད་བསམ་གྱི་འདུག་ རེད། ཀུན་དགའ་ལགས། ད་ལྟ་དེ་རེད། ད་རྒྱལ་སྤྱིའི་སྒང་ན་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད། རང་བཞིན་གྱི་རྒྱ་ནག་ནང་ལོགས་ན་ཡང་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད། ད་ལྟ་བུ་ཆུང་ལགས་ཀྱིས་གསུངས་སོང་། ད་གི་དཔལ་འབྱོར་གྱི་གནས་སྟངས་དེ་དེ་ཟིག་སྐྱོ་རུ་འགྲོ་གི་ཡོད་རེད། ཨ་ནི་དེའི་སྒང་ལ་ད་ལྟ་གི་ཏོག་དབྱིབས་ནད་ཡམས་ཀྱི་སྲིད་བྱུས་འཛིན་སྟངས་དེའི་སྐོར་ལ་ད་མི་མང་གི་མ་དགའ་བ་མང་པོ་ཞེ་པོ་ཅིག་བྱེད་ཀྱི་འདུག་བ། དེ་བྱེད་དུས་སྒང་ལ་ཅིག་ད་རྒྱ་ནག་ནང་ལོགས་ནས་ཅིག་ཞི་ཅིན་ཕིང་ལ་ངོ་རྒོལ་ཟེར་ན་རེད། ཨ་ནི་མ་དགའ་བའི་རྣམ་འགྱུར་བསྟན་ཡ་ལ་སྤྱིར་རྩ་བའི་ཆ་ནས་ད་དམ་དྲག་ཤུགས་ཆེན་པོ་རེད། ཡང་དེ་འདྲའི་གི་ཅིག་བྱུང་ཡ་གི་ཉེན་ཁ་དེ་འདྲའི་ཡོད་ན་ཁོ་རང་གི་དབང་ཆ་དེ་ཅིག་བརྟན་པོ་ཅིག་ད་དཔེ་དེ་བརྟན་པོ་ཆགས་ཡོད་རེད། མའོ་ཙེ་ཏུང་ཕར་ཕུད་ན་ད་ད་ལྟ་ཞི་ཅིན་ཕིང་ལ་ཡ་དབང་ཆ་འདི་བརྟན་པོ་ཆགས་པ་རེད་ཅེས་ལ་ངོས་འཛིན་བྱེད་ཀྱི་ཡོད། ད་མང་ཆེ་འདི་ཕར་ཕྱི་ལོགས་ལ་ཡ་ལབ་བསྡད་ཡ་ལ་ཡ། ད་ད་ལྟ་རྒྱ་ནག་ནང་ལ་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ཟེར་ན། རྒྱ་ནག་གུང་ཁྲན་ཏང་མུ་མཐུད་གནས་ཡ་འདི་ཕྱོགས་གཏོགས་སུ་ཡིན་ནའི་ཁོ་རང་ཚོ་གཅིག་པ་རེད། དེའི་ཐོག་ལ་ཡ་རྩོད་པ་གང་ཡང་ཡོད་མ་རེད། ཁོ་རང་ཚོས་ག་རེ་ཟེར་གྱི་ཡོད་རེད་ཟེར་ན། རྒྱ་ནག་གུང་ཁྲན་ཏང་དེ་མེད་པ་ཡིན་ན་ཨ་ནི་རྒྱ་ནག་དེ་ཁུངས་འཁྱོལ་ཡ་ཡོད་མ་རེད་ཟེར་ཏེ། གང་ལྟར་ཕྱོགས་གཏོགས་ཅང་ཙེ་མིན་གྱི་ཕྱོགས་གཏོགས་ཡིན་ནའི་རེད། གང་ལྟར་ཧུའུ་ཅིན་ཐའོ་གི་ཕྱོགས་གཏོགས་ཡིན་ནའི་རེད། གུང་གཞོན་སྡེ་ཚོགས་ཕྱོགས་གཏོགས་ཡིན་ནའི་རེད། འདི་ཁོང་ཚོ་བསམ་བློ་བཏང་སྟངས་དེ་གཅིག་པ་རེད། ད་ད་ལྟ་ག་རེ་རེད་ཟེར་ན་དཀའ་ངལ་ཆེ་ཤོས་དེ་ཨ་ནི་ཏོག་དབྱིབས་ནད་ཡམས་ཀྱི་གནད་དོན། ཧོང་ཀོང་གི་གནད་དོན། ཨ་རི་དང་རྒྱ་ནག་གི་གནད་དོན་གྱི་རྐྱེན་པས་རྒྱ་ནག་ཕྱི་ཕྱོགས་ལ་ཡང་སྒོ་ཕྱེ་ཡ་ཤོར་བ། བསྒྱུར་བཅོས་སྒོ་དབྱེ་ཟེར། བྱས་ཙང་དེ་འདྲ་ཡིན་དུས་བསྒྱུར་བཅོས་སྒོ་དབྱེ་ཟེར་ཡ་དེ་ཤུགས་ཆེན་པོ་བྱེད་དགོས་རེད་ཟེར་མཁན་དེ་སྔོན་མ་ཡིན་ན་ལི་ཁེ་ཆང་རེད། ད་ཐེངས་དེ་ཞི་ཅིན་ཕིང་གིས་བསྒྱུར་བཅོས་སྒོ་དབྱེ་དེ་ཞེ་དྲག་ལབ་ཀྱི་ཡོད་མ་རེད། དཔེར་ན་ཧོང་ཀོང་གནས་ཚུལ་ཆ་བཞག་ན་ད་ག་རང་རེད། དེ་འདྲའི་གནས་སྟངས་ཡིན་དུས་ད་དཔལ་འབྱོར་གྱི་ཐོག་ནས་ག་རེ་ཟེར་ན་ད་ལྟ་བར་དུ་རྒྱ་ནག་འདི་འདྲའི་གི་གྲུབ་འབྲས་བྱུང་ཡ་དེ་ཏེང་ཞའོ་ཕིང་གིས་གཏན་འབེབས་བྱས་པའི་བསྒྱུར་བཅོས་སྒོ་དབྱེ་སྲིད་ཇུས་ཐོག་ནས་བྱུང་ཡོད་རེད། ད་བསྒྱུར་བཅོས་སྒོ་དབྱེ་ཟེར་དུས་མང་ཆེ་དེ་ཕྱི་ལོགས་ལ་བསྟན་དགོས་རེད་པ། ད་ད་ལྟ་ཞི་ཅིན་ཕིང་གི་སྲིད་ཇུས་དེ་ག་རེ་ཟེར་ན་ཐུན་མོང་ཐོག་ལ་ཡ་ཕྱུག་པོ་ཆགས་པ་ཟེར་དེ་རེད། ད་ཐུན་མོང་ཐོག་ལ་ཕྱུག་པོ་ཆགས་པ་ཟེར་ཡ་དེ་རྒྱ་ནག་ནང་ལོགས་ཀྱི་མི་མང་པོ་ཅིག་གིས་དེ་འདི་ལ་ཡ་འདོད་པ་ཡོད་མ་རེད། རྒྱ་ནག་ནང་ལོགས་ལ་ག་རེ་ཟེར་ན་འདི་རེད་བ། བསྒྱུར་བཅོས་བྱེད་དགོས་རེད་ཟེར་མཁན་གྱི་ཤོག་ཁག་རབ་གཅིག་དང་། བསྒྱུར་བཅོས་མ་བྱས་པ་བྱས་འགྲོ་དགོས་རེད་ཟེར་མཁན་གྱི་ཤོག་ཁག་རབ་གཉིས་ཡོད་རེད། ད་བསྒྱུར་བཅོས་མ་བྱས་པ་བྱས་འགྲོ་དགོས་རེད་ཟེར་མཁན་དེ་གས་འདི་ཨ་ནི་ལོ་30 40འི་སྔོན་ལ་ལྟག་ལོག་རྒྱག་གི་འདུག་ཟེར་མཁན་འདི་ལ་བརྩི་གི་ཡོད་རེད་ནི། ད་བསྒྱུར་བཅོས་བྱས་འགྲོ་དགོས་འདུག་ཟེར་མཁན་དེ་ཏེང་ཞའོ་ཕིང་གིས་ད་གང་ལྟར་ལོ་40འི་སྔོན་ལ་ཡ་གཏན་འབེབས་བྱས་པའི་སྲིད་བྱུས་ཐོག་དེའི་ཐོག་ལ་ཡ་འགྲོ་དགོས་འདུག་ཟེར་ལབ་དགོས་རེད། ད་དེ་འདྲ་ཡིན་དུས་ད་མ་འོངས་པ་ལ་ཡ་ག་རེ་ཟེར་ན། ཞི་ཅིན་ཕིང་དེ་དབང་ཆ་ཆེན་པོ་ཆགས་པ་དེ་ལས་ཡིན་ནའི་ལས་ཞི་ཅིན་ཕིང་ལ་ཡང་དཀའ་ངལ་དེ་རྫོགས་པ་རེད་པས་ཟེར་ན་དཀའ་ངལ་དེ་ཁྱོན་རྫོགས་ཡོད་མ་རེད། གདོང་ལེན་བྱེད་ཡག་གནས་ཚུལ་མང་པོ་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་འདུག་བལྟས་ན་རྒྱ་ནག་དེ་ཞི་ཅིན་ཕིང་དབང་ཆ་ཆེན་པོ་ཆགས་པའི་བཟོ་འདྲ་ཞིག་ཡོད་རེད། དེ་ལས་ཡིན་ནའི་ལས་ད་ག་རེ་ཟེར་ན་དུས་ཚོད་ཞེ་པོ་ཞིག་འགྱུར་བ་འགྲོ་གི་ཡོད་རེད་པ། བྱས་ཙང་དེ་འདྲ་ཡིན་དུས་མ་འོངས་པ་ལ་ཡང་ག་རེ་ག་རེ་ཡོང་ང་ཚོས་ཚོད་དཔག་ཁྱོན་ཐིག་ཐབས་ཡོད་མ་རེད། དཔེར་ན་ཤར་ཡོ་རོབ་ཆ་བཞག་པ་ཡིན་ན་ལུང་པ་ཁ་ཤས་ཤིག་ད་དགོང་དག་ཆུ་ཚོད་24ནང་ལ་འགྱུར་བ་ཕྱིན་པ་རེད་པ། རོ་མ་ནི་ཡ་ཆ་བཞག་ན་དེ་མི་ཚོའི་བསམ་ཡུལ་ལ་ཡང་ཡོད་མ་རེད་པ། བྱས་ཙང་ད་ལྟའི་འདི་འདྲས་ཅིག་ནང་ལོགས་ལ་ཡ་སྔོན་མ་རྒྱ་ནག་ནང་གི་དམར་ཤོག་ཚོགས་པའི་འགོ་ཁྲིད་ཡིན་བསྡད་པ་ཨ་ནི་ཀྲང་མོ་ཧྲེང་ཟེར་མཁན་ཅིག་གིས་ག་རེ་ལབ་ཡོད་རེད་ཟེར་ན། ད་ད་ལྟའི་ཞི་ཅིན་ཕིང་གིས་འགོ་ཁྲིད་པའི་རྒྱ་ནག་གཞུང་གི་གནས་སྟངས་འདི་ད་སྤྱི་ཡོངས་ནས་སྡོམ་བརྒྱབ་བྱས་བཤད་པ་ཡིན་ན། ཨ་ནི་དུས་བཀག་འབར་མདེལ་ལ་འཐམས་བྱས་ཉལ་བསྡད་པའི་བཟོ་འདྲ་ཅིག་ཡོད་རེད་ཟེར་གྱི་ཡོད་རེད། དེ་ཟེར་དུས་དུས་བཀག་འབར་མདེལ་དེ་ག་དུས་འབར་མ་འབར་དེ་ཤེས་ཀྱི་མ་རེད་པ། བྱས་ཙང་འདི་འདྲས་ཀྱི་ཉེན་ཁ་ཆེན་པོ་ཅིག་ནང་ལ་ལྷུང་ཡོད་རེད་ཅེས་དེ་འདྲས་ལབ་ཀྱི་ཡོད་རེད། དེ་འདྲས་ཡིན་དུས་ཞི་ཅིན་ཕིང་གིས་ད་ཡོང་རྒྱུ་བསྡད་པའི་ལོ་ལྔ་འདིའི་ནང་ལ་ལས་ཚར་སོང་ན་ད་ག་རེ་ག་རེ་བྱེད་ཀྱི་འདུག་ད་གིན་བུ་ཆུང་ལགས་གསུངས་སོང་རེད། ང་ཚོ་དོན་དོན་བྱས་གོམ་པ་རིམ་བགྲོད་བྱས་བྱས་འདིའི་ནང་ལ་ཡ་ཏན་ཏན་གྱི་ལྟ་རྒྱུ་ཡོད་རེད་བསམ་གྱི་འདུག་རེད། ད་ང་ཚོ་ དེ་ངས་དཔལ་ལྡན་རྒྱལ་ལགས་ངས་ཅིག་ཞུས་པ་ཡིན་ན་ཐོས་པ་གང་ད་ལྟའི་སྲིད་འཛིན་ཞི་ཅིན་ཕིང་གིས་ད་དམར་ཤོག་ཚོགས་པའི་གཙོ་འཛིན་ཐེངས་གསུམ་པ་ཡང་བསྐྱར་བཞེས་དགོས་གཙོ་བོ་གཅིག་དེ་ཁོ་རང་རང་གི་གནས་སྟངས་དེ་བརྟན་པོ་མེད་པའི་རྐྱེན་གྱིས་དེ། གལ་ཏེ་ཉིད་དེ་ཁོ་རང་དབང་ཆ་ཕར་ཅིག་ཕར་རྩིས་སྤྲོད་བྱས་པས་ན་ད་ལྟ་ང་ཚོས་ཧུའུ་ཅིན་ཐའོ་ནང་གནས་ཚུལ་བྱུང་པ་དེ་བྱུང་ཚར། དེ་ལས་ལྷག་ག་ཅིག་ཁོ་རང་ལ་ཅིག་སྐྱོན་བརྗོད་བྱེད་མཁན་མི་སྣའི་ཚོགས་ནས་ཅིག་བྱེད་ཀྱི་རེད་ཟེར་བའི་ཁོ་རང་ལ་ཅིག་སེམས་ཚོར་དེ་ཡོད་པ་ཡིན་དུས་ད་ཁོ་རང་སྲོག་སོ་སོ་སྲུང་སྐྱོབ་བྱས་དོན་དག་ལ་དབང་ཆ་མུ་མཐུད་ཉར་བ་རེད་ཟེར་དེ་འདྲ་གསུང་གི་འདུག་ད་འདི་ཡིན་དུས་འདི་གས་ཁོ་རང་གནས་སྟངས་ག་འདྲས་མེད་ཅེས་གསལ་པོ་ཐོན་གི་མེད་འགྲོ། ལགས། ད་རྣམ་པ་གཉིས་ཀ་དྲི་བ་གཅིག་པ་ཡིན། རྒྱ་ནག་གུང་ཁྲན་ཏང་གི་འོག་ནས་ད་པེ་ཅིན་ཟེར་ན་རེད། ཅིག་ཆེས་མཐོའི་དབུ་ཁྲིད་ཀྱི་ཁོངས་ན་ད་བོད་པ་གི་དབུ་ཁྲིད་སུ་སུ་ཡོད་རེད། ད་བུ་ཆུང་ལགས་ང་ཚོ་ལྟ་དགོས་སུ་ཡོད་རེད་ད། ད་ད་ལྟའི་ཡིག་ཐོག་ནས་ཞུས་པ་ཡིན་ན་དུས་རབས་ད་ཚོགས་ཆེན་ཐེངས་20ཐམ་པའི་ནང་གི་ཁོང་ཚོའི་ད་དམར་ཤོག་ཚོགས་པའི་མཛད་གཙོ་མཐོ་ཤོས་ནང་ལ་ད་གཙོ་བོ་དེ་གཅིག་བྱས། ད་ལྟ་ཡན་ཅིན་ཧའེ་ཟེར་ཡ་ཨ་མདོ་མཚོ་སྔོན་ནས་ཡིན་པ་བྱས། དེ་ནས་གཞན་གསུམ་དེ་ད་ལྟ་ཚབ་ལ་ཡོད་པའི་ཁོང་གི་ཞབས་སྟེགས་འདུག་ཁོང་རྣམ་པ་ཚོ་ཕུར་བུ་དོན་གྲུབ་ལགས་རེད། ཚེ་རིང་ཐར་ལགས་རེད། ཀརྨ་ཚེ་བརྟན་ལགས། ད་རེད་དེ། ད་ཁོང་རྣམ་པ་ཚོ་གིས་ཅིག་བོད་ཀྱི་གནད་དོན་ཐོག་ལ་ག་རེ་གནང་ཐུབ་ཀྱི་རེད་ཟེར་ཡ་དེ་ད་ང་ཚོའི་དྲི་བ་དེར་གང་ཞུས་པས་ན། དེ་སྔའི་དཔེར་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་རེད། ང་ཕོད་རེད། ཕུན་ཚོགས་དབང་རྒྱལ་ལགས་ཁོང་ལྟ་བུ་དེ་འདྲ་བོད་པའི་འགོ་ཁྲིད་བོད་རྒྱ་མིས་རྒྱུན་ནས་སོ་བྱེད་ཐུབ་མི་འདུག་བ། རེད། ཀུན་དགའ་ལགས། ད་ལྟ་བུ་ཆུང་ལགས་གསུངས་པ་ནང་བཞིན་དངོས་གནས་ད་ང་ཚོ་པེ་ཅིན་ན་ཅིག་འགོ་ཁྲིད་ཅིག་བོད་པ་ཞིག་ལྟ་ས་ཅིག་ཡོད་རེད་པས་ད། ད་ད་ལྟ་མེད་པ་སོང་། ད་སྔོན་མ་ཡིན་ད་ལྟ་བུ་ཆུང་ལགས་གསུངས་གསུངས་རེད། དཔེར་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ང་ཕོད་འབའ་ཕུན་ཚོགས་རྒྱལ་ལགས་ཁོང་ཚོ་ཡོད་པའི་སྐབས་ལ་ཨ་ལས་ཞེ་པོ་ཅིག་གིས་དེ་མེད་ནས་ལས་གང་ལྟར་བོད་མི་རིགས་ཀྱི་སྐད་ཡིག་སྲུང་སྐྱོབ་དང་དེ་འདྲའི་ཐོག་ལ་ཧ་ལས་པའི་ཕྱག་ལས་རླབས་ཆེན་གནང་ཡོད་རེད་པ། ད་ད་ལྟ་དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་རང་ཁ་སང་ཁ་ཉིན་རང་གནས་ཚུལ་གཞིགས་པ་ཡིན་ན་ད་ལྟ་གཞུང་འབྲེལ་གྱི་ཁྱབ་བསྒྲགས་བྱས་པའི་ཀྲུང་དབྱང་ཨུ་ཡོན་ལྷན་ཁང་ཟེར་ད་རྒྱ་ནག་གི་གཞུང་གསར་པའི་གྲུབ་ཆ་དེ་རེད་པ། དེའི་ནང་ལ་མི་205་ཡོད་རེད། 205་དེའི་ནང་ལོགས་ལ་ཨ་ནི་བོད་པ་གཅིག་ཡོད་ཟེར་གྱི་ཡོད་རེད། ད་ཡན་ཅིན་ཧའེ། དེ་མ་གཏོགས་གཞན་ག་གེ་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་དུས་ད་གིན་བུ་ཆུང་ལགས་གསུངས་གསུངས་རེད། གལ་སྲིད་ད་ཡན་ཅིན་ཧའེ་དང་མི་གཞན་དག་ཅིག་སླེབས་ཡོད་པ་ཡིན་ནའི་ལས་ད་ལྟའི་རྒྱ་ནག་གི་གནས་བབ་དང་ཆབ་སྲིད་ཀྱི་སྐྱོང་སྟངས་ལ་བལྟས་པ་ཡིན་ན་འགུལ་སྐྱོད་ཁྱོན་ནས་བརྒྱབ་ཐུབ་ཡ་མེད་པའི་གནས་སྟངས་ཆགས་བསྡད་འདུག་ཨ། དེ་འདྲ་ཆགས་བསྡད། ད་ལྟ་ཡན་ཅིན་ཧའེ་ཟེར་ཡ་དེ་བོད་རང་སྐྱོང་ལྗོངས་ཀྱི་སྲིད་གཞུང་གི་ཀྲུའུ་ཞི་རེད་པ། སྲིད་གཞུང་གི་ཀྲུའུ་ཞི་དང་དམར་ཤོག་ཚོགས་པའི་ཕལ་ཆེར་རྒྱུན་ལས་གཞོན་པའི་གྲས་ཁ་ཤས་ཡོད་པའི་ནང་ནས་གཅིག་རེད། བོད་ལ་སྔོན་མ་ད་ལྟ་ཡིན་རྒྱུ་དེ་མཚོ་སྔོན་ཤར་ཕྱོགས་ཀྱི་མིང་ཧེ་རྫོང་ནས་རེད་འདུག་ཨ། ད་ཁོ་རང་བོད་པ་རེད་ཟེར་ཏེ་ང་ཚོས་ལོ་རྒྱུས་ནང་ནས་བཤད་པ་དེ་མ་གཏོགས་བོད་པ་ཡིན་མིན་དེ་ང་ཚོས་ཤེས་ཀྱི་ཡོད་མ་རེད་ད། འོ་དེ་ནང་ལ་ཡིན་ཟེར་ཡ་དེ་ལ་བལྟས་པ་ཡིན་ན་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ལགས་སོ། དེ་ཡང་དུས་ཚོད་དབང་གིས་ནས་མཚམས་འཇོག་དགོས་བྱུང་སོང་། ཨ་ནི་དེ་རིང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་པར་སྒེར་གཙོ་འཛིན་བུ་ཆུང་ཚེ་རིང་ལགས་དང་། ཨ་ནི་བོད་རྒྱའི་གནད་དོན་ཉམས་ཞིབ་པ་ཀུན་དགའ་བཀྲ་ཤིས་རྣམ་པ་གཉིས་ཀ་སི་ཀེབ་བརྒྱུད་ལས། ད་ཞི་ཅིན་ཕིང་གི་སྲིད་གཞུང་དང་ཨ་ནི་མ་འོངས་པའི་གདོང་ལེན་བྱེད་དགོས་པ་གནད་དོན་དེ་འདྲའི་སྐོར་ལ་ངས་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། གོ་སྐབས་གནང་བ་ཐུགས་རྗེ་ཆེ།